འོ་ད་དེ་ཨོ་སི་ཊི་ལི་ཡ་འགྲོ་རེད་ལེ། ད་ང་ཚོ་དེ་གུ་རུབ་ཚང་མ་སླེབས་སོང་ད་དེ། དེ་རིང་ང་ཚོ་དེ་ཊོ་ཡོ་ཊ་ད་ཊོ་ཡོ་ཊ་རབ་ཕོར་གཉིས་ཀྱི་ཁྱབ་བསྒྲགས་བསྟན་མ་ད་རེད་ཨོ་སི་ཊི་ལི་ཡ་གི་ད། ད་རྡོ་རྗེ་སླེབས་སོང་། དེ་ནས་ཧེ་ལོ་ཊི་བེཊ་སླེབས་སོང་། ཚང་མ་སླེབས་སོང་ལ་ཡི་ད་འགྲོ་ཡ་རེད་ལ་ཡི་ད། ད་དེ་སྐར་ཆུང་སླེབས་སོང་ས། ད་ཚང་མ་གྲ་སྒྲིག་གྲ་སྒྲིག་རེད་ལ་ཡི་ད་ཚང་མ། ད་འགྲོ་ཡ་རེད་ད། ད་ལ་ཁ་སྟོན་གི་སྟོན་གི་བྱེད་དགོས་ད། ཨོ་ད་ང་ཚོ་དེ་ཨོ་སི་ཊི་ལི་ཡ་འགྲོ་ཡ་ར། ད་དེ་མེག་ནེཊ་གར་སོང་ཡིན་རོ། མེག་ནེཊ་ལ་སྒོར་མོ་ག་ཚོད་ཤ། འདི་སྒོར་མོ་ག་ཚོད་ཤ་སི་ཊི་ཀར། 30་མ་རེད། 30་མ་རེད། གཅིག་ལ་ག་ཚོད་རེད། གཅིག་ལ་10་དང་ར་པ་གཉིས། ར་པ། འོ་འདི་ག་རེ་རོ། འདི་ཉི་མ་10་གི་མ་ཤེས་ག་རེ་མི་འདུག་རོ། ཨ་ནི་ཁྱེད་རྣམ་པ་ཡང་འགྲོ་གིན་ཡོད་ན་ད་ལྟ་སྐོར་ལ་ཤ་ཡོད་རོ། ཉི་མ་10་རེད་འདུག་ཨ། ཉི་མ་10་འགོར་འདུག་འདུག་ཨ་ནི་སྒོར་མོ་10་ལྷག་འགྲོ་རེད་ཤི་ད། ད་ང་ཚོ་གར་ཚར་ཡོད། ད་ང་ཚོ་དེ་སླེབས་སོང་རོ། རྒྱ་མི་ཟ་ཁང་ཕ་གི་འདུག་ཁོ་ཚོ་ཕ་གི་བཀག་ཤག་ཁོ་ཚོ་ས་ཆ་ནོར་སྐྱོར་བཀག་ཤག་ཁོ་ཚོ་རྒྱ་མི་ཁ་ལག་ཟ་ཁང་སླེབས་དེ་བཀག་ཚར་འདུག་ད་ང་ཚོ་དེ་སླེབས་ཡོད། ཨ་བཀྲ་ཤིས་ཁོ་རང་མོ་ཊ་དང་དེ་སླེབས་འདུག་ད་དེ་ཤར་འདུག་ད། ཨོ་སི་ཊི་ལི་ཡ་ད་དེ་ཡུ་ཊུབ་པར་ཚང་མ་ད་དེ་ང་ཚོ་ཚང་མ་གུ་རུབ་ཚང་མ་པཱ་ལགས་གུ་རུབ་ཚང་མ་འགྲོ་བསྡད་ཤག་ད་ང་ཚོ་དེ་ཨོ་སི་ཊི་ལི་ཡ་སླེབས་སོང་ཡ། ཚོང་ཁང་ནང་ཅིག་འཛུལ་འགྲོ་ཡིན་ད། ཨོ་ཡ་ད་དེ་རེད་དེ། ད་ང་ཚོ་ཚོང་ཁང་ནང་ཟ་ཡ་འཐུང་ཡ་ག་འདུག་ཅིག་ལྟ་ག་འགྲོ། སུ་པར་ནང་ཅིག་འཛུལ་འགྲོ་ཡིན་འདུག་ཨོ་དེ་ད་ཚོང་ཁང་ནང་ཉོ་ཆ་རྒྱག་ཡིན། ད་ཚང་མ་དེ་གར་སོང་ཞུ་ད་དེ་ད་ཉོ་ཆ་རྒྱག་ཡིན་ཟེར། ད་དེ་ཚང་མ་ཨོ་སི་ཊི་ལི་ཡ་ལ་སྣུམ་དེ་ཚོ་ཡག་པོ་སྤེལ་འདུག་གོང་ཞུ་ཆགས་འདུག་ཟེར་ད། ཨོ་ད་ང་ཚོ་དེ་ཨ་རག་ཉོ་ཡ་བྱེད་དེ་ཡ། དེ་དེ་ཚང་མ་ལྟད་མོ་ལྟ་དེ་ཞིག་ད་ཨ་རག་ཉོ་ཡ་ཡིན་ཟེར། ད་དེ་ང་ཚོ་ད་པར་ཊི་བཏང་ཡ་ར། དེ་ཨ་རག་ཡག་པོ་དེ་འདི་ད་དེ་ལ་དཀོན་མཆོག་གསུམ་ད། ཨ་རག་ཉོ་ཡ་ཡིན་ཟེར། ད་ཚང་མ་པར་ཊི་བཏང་ཡ་ཡིན་ཟེར། ད་དེ་བྱིས་པ་སྐོར་བཀྱག་ཞིག་ད། དེ་ད་ཨ་རག་ང་ཚོ་དེ་གུ་རུབ་ཡོད། ད་དེ་ཉོ་ཆ་རྒྱག་ཉོ་ཆ་རྒྱག་དེ་ཚང་མ་ད། ང་ཚོ་རྒྱ་མི་ཚོང་ཁང་ལ་སླེབས། རྒྱ་མི་ཚོང་ཁང་རྒྱ་མི་ཅ་ལག་འདྲ་མི་འདྲ་འདུག་ད། རྒྱ་མི་ཅ་ལག་འདྲ་མི་འདྲ་འདུག་ད་ཚང་མ་རྒྱ་མི་ཁ་ཤས་ཟ་འདྲ་མི་འདྲ་བླུག་ཡ་དེ་ཉོ་དགོས་ན་དེ། འདྲ་མི་འདྲ་འདུག་ཅ་ལག་ད། ད་དེ་རིང་། ད་དེ་སུ་ཤི་ཟས་ཡིན་སར་སུ་ཤི་དེ་འདྲ་མི་འདྲ། འདྲ་མི་འདྲ་ཉོས་འདུག་ལ་ད་དེ། ཨོ་སི་ཊི་ལི་ཡ་ལ་འདྲ་མི་འདྲ་ཉོས། ད་ཚང་མ་བི་ཟིཊ་ད། ད་རྡོ་རྗེ་ཚང་མ་ཉོས་ཡིན། རྡོ་རྗེ་ཚང་མ་ཉོས་མ་ཤི་པ་རེད། ད་ང་ཚོ་ཉིན་གུང་ཁ་ལག་ཅིག་ཟ་ག་འགྲོ་དེ་ཡ། དེ་ཝང་ཕུ་ལ་ཁ་ལག་ཅིག་ཟ། ཁ་ལག་ཞིམ་པོ་ཞིམ་པོ་ཅིག་ཟ། དེ་ནས་ད་ང་ཚོ་དེ་རིང་ཟ་ཁང་རུམ་ལ་ཞེས་ཟ་ཁང་དེ་ད། ད་དེ་རིང་དེ་ཕན་ཚུན་ད་དེ་ཚོགས་གཙོ་གི་ད་དེ་རིང་ལ་ཞེས་ཚང་མ་ཁ་ལག་ཞིམ་པོ་ཞིམ་པོ་ཟ་ཡ་རེད། ཧ་ལོ། Okay, that's 100 days. ནང་ལོགས་དེ་བཏུང་བསྡད་པ་ལ་ཕལ་ཆེར་བཏུང་བསྡད་ར་དེ་ས་ཁ་ལག་ཟ་ཡ་མེད། ཨོ་ད་དེ་ནང་ལོགས་སླེབས་སོང་ས་ཁ་ལག་ཟ་ས། ད་དེ་རིང་ང་ཚོ་དེ་རི་ཛརབ་བྱེད་བཞིན་རེད། ཝང་ཕུ་ཚང་མ་ད་དེ་རེད་དེ། དེ་རིང་ང་ཚོ་པཱ་ལགས་གུ་རུབ་ཀྱི་ད་རི་ཛརབ་བྱེད་བཞིན་རེད། ཁ་ལག་ཚང་མ་ལོག་ད་དེ། ཝང་ཕུ་ཧ་རེ་ཙའུ། ཁོ་ཏི་ཡོ་ག་ཡ་ཅོ། ཡོ་ཀལ་ཏི་ཟ་ནི། འདི་ག་ཅི་ལ་མེད། འདི་ཁེ་མེད་རྐང་འདི་ཆུང་ཆུང་འདི་ཁ་ལག་དང་འདི་སྟབས་བདེ་འདི་ནས་ཁྱེར་འགྲོ་རོགས། ཡོ་གོམ་འདི་ཤ་ཤ་ཤ། ཊ་རའི་ཡིན་ས་ད་ད་རེ་ཤ་ཊ་རའི་ཡིན་ས་ཚང་མ་ད་ད། Ohne Buffet. Ohne Buffet, no grill. ད་ཁྱེད་ལྟ་གི་བསྡད་ཅིག་ཁ་ལག་ག་རེ་ཟ་འགྲོ་ད་སོ་སོ་ཊ་ཡར་ག་རེ་དགོས་ནས་ཡ། ཁ་ལག་ཡག་པོ་ཟ་དགོས་གོང་ལ་ད་རེ། ཞལ་ལག་ཡག་པོ་མཆོད་མ་ཤི་ད། ཞལ་ལག་ཡག་པོ་མཆོད་པ་ད་ཁོང་ཚོ་ཁ་ལག་ད་ག་རེ། ཤ་དང་འབུ་དང་འདྲ་མི་འདྲ་དེ་དང་འབུ་ད་ད་ཁོང་ཚོ་འབུ། འབུ་འདྲ་མིན་སྣ་ཚོགས་འདུག་ད་དེ་ལ་ད་ཁ་ལག་ཞལ་ལག་ཡག་པོ་མཆོད། ཞལ་ལག་ཡག་པོ་མཆོད་གོང་ལ་ད། ཁ་ལག་ཡག་པོ་མཆོད་དགོས་ད། ཨོ་ད་དེ་ཁ་ལག་དང་པོ་དེ་ཟ་ས་ཡིན་པ། ད་ཁ་ལག་གཉིས་པ་ཟ་ག་འགྲོ་ཡིན་འདུག་ད་ང་ཚོ་དེ་སོབ་སོབ་བྱས་ནས་ཁ་ལག་ཟ་དེ་ད་ད་དེ། ད་ཚང་མ་ལྷོད་ལྷོད་བྱས་ད་ད་རེས་ཨོ་སི་ཊི་ལི་ཡ་ཡིན་ཚོད་རྒྱག་གི་རྒྱག་གི་མ་ཟ་ག་འགྲོ་ད་གོ། ཁ་ལག་ཟ་ག་བ་རེད་ཅེས་སོབ་སོབ་བྱས་ནས། ལྷོད་ལྷོད་བྱས་ཟ་བར་ད་ད་དེ་རེས་སྐར་ཆུང་འགྲོ། སྐར་ཆུང་ཁ་ལག་དཔེ་ལྷོད་ལྷོད་ཟ་གི་ད། ཕྱི་རོ། ཁ་ལག་ག་འདྲས་ཞིམ་པོ་ཟས་འདུག་རྡོ་རྗེ་རྡོ་རྗེ་ད་ད་འབུ་ཟ་བར་དང་འབུ། མི་འདྲ་ཟ་ན་གཟུགས་པོ་ཕན་ཡོད་ཟེར་ད་ཧ་གོ་དང་གོ། གར་ད་དེ་གཟུགས་པོ་ཡག་པོ་འབུ་རེད་ད། འབུ་རེད། འབུ་གཉིས་ཞིམ་པོ་ཞིམ་པོ་ཟ། འབུ་ཟ་བར་ད་འོ་ད་སོ་ད། ཨོ་མོ། ད་བར་ད། འབུ་ཟ་ཞིམ་པོ། ཨོ་སི་ཊི་ལི་ཡ་ཟ་ཡོད་ཟ་ཡོད་ཟ་ཡོད་ད། ང་བས་ཅི་དང་སབ་སབ། ཕི་ཅི་དྲང་པོ་དྲང་པོ་གཏུབ་ལ་ཁ་ལག་ཞིམ་པོ་ཞིམ་པོ་ཟ་བར་ད། འདི་དང་སབ་སབ་ཅི་ཆེ་སོ་ད་དེ་སབ་སབ་ཆེ་ད་ད་ཚང་མ། ད་དོ། ད་ཁ་ཅིག་སྐར་མ་རེ་ཁ་ཅིག་ཟ་དེ་རེད། སྐར་མ་ཧ་ཅིག་ཟ། ཁ་ལག་ཡག་པོ་ཟ་བར། ཆེ་རེད་དེ་དེ་ཆོ། སྐར་མ། འཆར་གཞི་གཙོ་བོ་འཁྲུག་འདུག་ལ་ད་རེས་ག་ཞིག་ད། ད་རེས་ཁོ་འཆར་གཞི་འཁྲུག་འདུག་ད་ཁོ། བསམ་བློ་ཞེ་པོ་བཏང་འདུག་ཞིག་ཁོ་གི་ཅུང་ཟད་ཚེ་འདྲ་པོ་འདྲ་བླུགས་འདུག་ཨོ་ད་ཚང་མ་ཞལ་ལག་ཉོ་ཆོག་གོ་ད། ཚང་མ་ད་དངོས་གནས་སོ་ད་རེས་ཨོ་སི་ཀྲི་ལི་ཡ་ཟ་ཁང་ཚང་མ་སྟོང་པ་བསྟན་ཤག་འདུག་སུ་ཤི། ཚར་གསུམ་པ་རེད་བཞི་པ་རེད་ད་དངོས་གནས་སོ། སུ་ཤི་སུ་ཤི། ཚར་བཞི་པ་ལྔ་པ་ཡིན་ས་རེད་ད། སུ་ཤི། སུ་ཤི་ཞིམ་པོ་ཞུ་ང་ད། སུ་ཤི་སུ་ཤི། ད་དེ་སུ་ཤི་ད་དེ་ད། ད་དེ་རིང་དངོས་གནས་ཁ་ལག་ཟ་སྟངས་དེ་ཚོ་དཔེ་ཡག་པོ་ཤེས་འདུག་ཁྱེད་ཚོ། དང་པོ་ཚང་མ་ཤེས་ས་དེ་ལ་འགྲོ་ས་དེ་ཅི། ཁོ་ད་ཐ་ལེ་འདི་གང་ཟ་ཚར་ས་ཐ་ལེ་འདི་གང་དང་ཟ་ཚར། ད་འདི་ཡ་ཡོད། སྟོང་ཕྲག་གང་ཟ་ཚར་ཁོ་ད། ཨོ་ད་ང་ཚོ་ཧོ་ཊེལ་སླེབས་སོང་། ཧོ་ཊེལ་དེ་རུམ་ལ་ཞིག་རེད་ད་ཡང་། ད་ང་ཚོ་མོ་ཊ་དེ་རྒྱབ་ལ་བཞག་ཚར་ཡིན། ད་ཧོ་ཊེལ་ལ་ད་རྩིས་རྒྱག་དེ་རེད། ད་ཡང་ག་ལེ་ང་ཚོ་འགྲོ་ད། ཨོ་ད་དེ་རིང་ང་ཚོ་དེ་ཨོ་སི་ཊི་རི་ཡ་རུམ་དེ་སླེབས་ཚར་སོང་བ། ད་གང་མ་རུམ་དེ་འདྲ་རེད་ཤག་རུམ་ནམ་བར་ད་108། ད་དེ་ནང་ལོགས་འཛུལ་རོགས་དེ་འཛུལ་ཡ་ད་དེ་གསང་སྤྱོད་ཁྲུས་ཁང་འདུག་རོགས་དེ། གསང་སྤྱོད་ཁྲུས་ཁང་དཔེ་གཙང་མ་འདུག་དེ་རིང་ཉལ་ས་འདུག་འོ་དེ་ཉལ་ས་ཧང་སང་ཉལ་ས་ཡག་པོ་འདུག་ཤེལ་སྒོ་དང་ཚང་མ་ད། ད་དེ་མི་གཉིས་ཉལ་ས་འདུག་ད་དེ་རིང་དེ་ཡེ་ཤེས་དང་ང་གཉིས་ཆགས་རེད་ཤག་ཨ་ནི་གཞན་དག་ཚང་མ་ཕར་ཁ་ཁ་ཁ་བྱས་ད་དངོས་གནས་རུམ་དང་ཧང་སང་ཡ་གཙང་མ་ཡག་པོ་འདུག་དེ་ལས་མཉམ་པོ་དུས་ཚོད་ལ་ཕེབས་ཤོག་ད། ཨོ་ད་ཡང་རུམ་གཅིག་འདི་འདྲ་འདུག་རུམ་དཔེ་གཙང་མ་བྱས། ད་འདི་ལ་རུམ་ན་མི་གསུམ་ཉལ་ས་རེད། དེ་རུམ་དེ། འདི་ན་མི་གསུམ་ཉལ་ས་རེད་ཤག་དེ་ཊི་ཝི་དེ་དང་དེ་ལ་མི་གཅིག་ཉལ་ས་འདུག་འདི་ན་གསང་སྤྱོད་ཁྲུས་ཁང་འདུག་ད་ཀུན་སྤྱོད་སོང་དེ། ཨོ་ད་དེ་མཚོ་རྩ་སླེབས་སོང་ད་དེ། ཨོ་སི་ཊི་རི་ཡ་མཚོ་རྩ་སླེབས་སོང་ད། ད་དེ་ཁང་པ་དེ་ཚོ་རྫིག་པོ་ཆགས། ཁང་པ་རྫིག་པོ་ཞིག་འདུག་ད། ཚང་མ་འགྲོ་བསྡད་ཤག་ད་དེ། ཚང་མ་འགྲོ་བསྡད་ཤག་ད་དེ། ཉི་ཧོང་ནས་སླེབས་ཤག་དེ་ཉི་ཧོང་ནས་སླེབས་ཤག་རྒྱ་ནག་ནས་སླེབས་ཤག་པེ་ཅིང་ནས་སླེབས་ཚང་མ་སླེབས་ཤག་ད་ང་ཚོ་ཚང་མ་མཚོ་རྩ་སླེབས་སོང་། རྒྱ་མཚོ་རྩ། ཕ་ཡི་རྒྱ་མཚོ་རྩ་ད། ད་ཕ་ཡི་ད་འགྲོ་ཡ་ད། ད་འདི་གྲུ་གཟིངས་ནང་འགྲོ་ཡ་རེད་ལ་ད་མགྱོགས་པོ། གྲུ་གཟིངས་ཀྱི་མྱ་ཁོ་ཞུ་དུ་ས་ཆ་ཡོད། ས་ཆ་ཧང་སང་རེད་ད། ད་ང་ཚོ་མཚོ་རྩ་འགྲོ་དེ་ཡོད་ར། མཚོ་རྩ་འགྲོ་དང་འགྲོ་བཞིན་པ་ཡིན་ད། ད་ཆུ་རྒྱལ་ས་སླེབས་འགྲོ་སླེབས་འགྲོ་འདུག་ད་དེ། ད་དེ་འདྲ་མི་འདུག་ད། སིན་ཧང་སང་ཡ་སིན་ཡག་པོ་འདུག་ད། ཝའོ་བ་བལ་ཏར། བ་བལ་ཨེ་སིན་འདུག་ད། ང་བསྡད་ཤག་གུ་རུབ་གཉིས་བྱས་འདུག་གྲུ་གཟིངས་ལ་རུ་བ་ཕར་ཚུར་པར་རྒྱག་རེས་བྱས་ཚོགས་འགྲོ་རེས་དེ་རིང་ཀོ་ཇོ་སོང་རེད། ལམ་སང་བྱེད་ཡ། ལམ་སང་། ད་ཁྱེད་རང་ཕེར། ཕེར་ཕ་མ་འགྲོ་ལ་སོང་། ཕེ་ར་དེ་ཕ་རེ་ལ་སོང་། མ་རེད་མ་རེད། འདིའི་ཕྱོགས་ནས་ལ་རེད། ཨོ་འདིའི་ཕྱོགས་ལ་སོང་བ་ཡིན། གད་སྙིགས་ཡོད་ལ་སོང་། ཨོ་ད་ང་ཚོ་གྲུ་གཟིངས་ནང་འགྲོ་བསྡད་ད། ཁྱེད་གཉིས་ཕོ་ཝི་ཅར་དང་སྐད་ཆ་བཤད་ཀྱི་ཡིན་པས། སུ་ཟེར་ད་ཤང་གཉིས་ཆེ། ཤང་གཉིས་ཆེ་རྡོ་རྗེ་ཆེ་སྦྱིན་པ་ཆེ། སྐད་བཏང་སྐད་བཏང་ཤོད་ལབ་ད། ཚང་མ་ཐོབ་མ་དེ་ལབ་ད། དེ་ནང་ལ་ཡོང་རོགས་བྱས། འགྲོ་རོགས་ཁོ་ད། འདི་ན་འགྲོ་མ་རེད། དེ་ཆུ་ཁ་བ། ང་དེ་འོས་རི་ཤི་དེར་ཁོ་འབྲེལ་བ་མེད་སྐར་མ་ལབ་ལོ། རྒན་སྐར་མ། ཕ་ས་མཐོང་གི་ཡོད་ཁོ་ཚོ་ཤོག་ལབ། མགྱོགས་ཚད་བཏང་བཏང་དང་ཨ་ཁོ་སོང་བའི་འདྲ་ཁི་ག་ད་གཉིས་པ་མ་ཚད་གཞན་པ་མགྱོགས་ཚད་ཐོན་མི་ཐུབ། མི་འདུག་མི་འདུག་གཉིས་པ་མགྱོགས་ཤོས་རེད་ཤག་ད་འདི་ནི་མར་འགྲོ་དགོས་ས་རེད། དང་པོ་དེ་རེད། གོ་རེད། ང་ཚོ་གྲུ་གཟིངས་ནང་རྒྱུག་འགྲོ། ཆུ་ཚོད་གྲུ་གཟིངས་ནང་ཤོག་ཨ། གློག་ག་ཚོད་ལ་ཤོད་ལ་ཆུ་ཚོད་1་ལས་ལ། གློག་ག་ཚོད་ན་ཆུ་ཚོད་1་ཕྱེད་ལ་སྒོར་མོ་20་ནི་རེད་འདུག་20་མ་སྒོར་མོ་30་རེད་འདུག་གློག་ག་ཚོད། ང་ཚོ་འགྲོ་དེ་ལ་ད་ཤོད་ལ། ང་ཚོ་གྲུ་གཟིངས་ནང་འགྲོ། གྲུ་གཟིངས་ནང་འགྲོ་འདུག་ཡོད་ལ། ཆུ་ཚོད་ཤོག་ཨ། ཆུ་གེ་གེ་གོ་བ། ཁོང་དེ། བི་ཌིའོ་ཁོལ་ཡ་ཆི་ད་ཡ་ཆི་ད་བི་ཌིའོ་ཁོལ་ཆི་ཡོད། ཨ་ལེ་འདི་བཏང་དགོས་ཚུལ་དེ་རེད། འདི་བཏང་གཅིག་པ་གཅིག་རྐྱང་རེད། ཤོད་ལ་ད་སྐད་ཆ་ག་རེ་ཁ་གདངས་འདི་དང་ནི། ཧོ། འགྲོ་གི་ཡོད་ད། ཤོད་སྐད་ཆ་ག་ཡེ། ཡ། ང་ཚོ་འགྲོ་དང་འགྲོ་ཤེས་པ་ཡིན་ད། ཤོག་ཨ། ཁོང་ཡ་ཆེ་ས་ཉོ་མི་འདུག་ཁྱེད་རང་། ཁོང་ཡ་ཆེ་ས། གོས་གི་ལེན་ལ་དེ་ལིང་ཕུ་ད་གེ། དེ་ཕྱི་ལོགས་གོས་བཞག་ད་ད་ཁར་ཆུ་སྐྲག་ད་དུ་ཆོ་དུ་ས། ད་ཁྱོད་པའི་བུ་མོ་ཚོ་ད་ག་འགྲོ་རྒྱུ་ཡིན། འགྲོ་འགྲོ་མ་ལོག་ཞིག་གོ་རེད། ད་ཁྱོད་ཁོ་ཞོག་ཁོ་དེར་མ་འགྲོ་མ་འགྲོ། གང་འགྲོ་ལ། དེར་མ་འགྲོ་དགོས་ས་རེད་ཁོ། ཁོ་ཁ་ལ་ཟུར་ལ་མ་འགྲོ་ལ་ཁ་ལ་ཅི་ལ་སོང་། ཕ་ཤོ་ཕ་ཤོ་ལ། ང་ལ། དེ་ཉེ་ཡོད་རེད་ལ་སོང་། རྐང་པ་ནས་ཡང་དེ་མི་འདི་ག་ནམ་བར་འདི་འགྲིག་ག་མི་འདུག་འདི་ལ། འགྲོ་ཤི་རེད་ལ། རེད། ཁོ་ཚོ་ཏག་ཏག་བཟོས་བྱས་ཀྱི་རེད་ཡ། ཀེ་ཀེ་ཀེ་ཅི་སུ། ཧ་ལོ་ཡ་རེད། ཅི་སུ། སྐར་མ་ལྟ་དེ་ཆུ་ཆུ་གེ་གེ་རེད། ཆོ་རུ་གེ་གེ། ཆུ་འོ་ན་གོ་རེད། དོག་ལོ་གྱོན་གོ་ར། མི་དགོས་མ། འགྲོ་བ་ཡིན་ཀྱི་འོ་ལ་མ་སོ། རྒྱལ་པོ་དེ་དག་དཀོན་མཆོག་སོགས་ད་ལྟ་རེད། མི་ང་འགྲོ་ནི་གོང་ཡོང་མ་རོ། ད་མི་ང་བར་ཀ་འགྲོ་མ། མི་ང་མི་ང་། ད་དེ་རིང་ང་ཚོ་འདི་སྐྱོང་པ་བཏང་ཡག་དེ་ང་ཁྱེད་ལ་ཁ་སོ། ཀ་པ་ཀ་འདུག་ཏུ་བ་རེད། ཨ་ལོ་རྒྱལ་ད་ཀ་པ་ཀ་འདུག་ཏུ་བ། ཨ་རོ་སི་དེ་དེ་ལས་ལོ་འདུག་ད་འོ། འདི་ཡག་པོ་འདུག་ལོ་ག་ཅི་ལོ་ལོ་རེད། ལས་ཤི། འདི། མོ་ཊ་གཏོང་ཞིག་ག་རེ་བྱེད། གོ་བ་འདྲ་ཡིན་ཁྱེད་ཚོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁོ་མཇལ་མེད་ར། ཁ་ཅིག་བ་ད་ཨ་རག་འཐུང་བ། ཨ་རག་ཁྱེད་ཚོ་བུ་མོ་ལོ་ཆུང་ཆུང་འགྲོ་ཁྲིད་ལས་ད་ཚོ་འགྲོ། ང་འགྲོ་ཡོད་ད། ཆུ་དེ་སྐྱེ་དེ་ཆུ་འགྲོ་ཚོ་འགྲོ་ཚོ། ཁྱེད་གཉིས་ཁོ་ཚོ་ངོ་ཐག་པ་རྒྱག་ག་སྙིང་རྗེ་བོ་ཤོག་ཟེར་རེད། ད་ཆུང་དུ་དགོས་ས་རེད་གཅིག་ན། ད་ཆུང་དུ་དགོས་ས་རེད་གཅིག་ན། དཀོན་མཆོག་གསུམ། ཁོ་གནམ་དུ་བཏང་ཉེ་ཆ་ཆ་དགོས་ས་རེད། མོ་ཊ་ནི་གཉིས་བཏང་གི་འདུག་ཆུ་ཚན་ནི་གཉིས་བཏང་གི་འདུག་ཁ་ལག་ནི་གཉིས་བཟོ་གི་འདུག་ད་གནམ་གྲུ་དུ་བཏང་ན་ནི། ད་གནམ་གྲུ་ཡག་ཤོས་མཐོ་ཤོས་འདུག་ད་ད། དོ། གནམ་གྲུ་ཡག་ཤོས་རེད་ད། ད་ཡིན་དགོས་ད། ཁྱོད་འདི་སྟེང་ན་སྐུ་པར་བདམས་ན་གཅིག་པ་རེད། སྐུ་པར་ཁྲ་བོ། དེ། བར་ལ་ཆུ་བུ་ཡོང་གི་འདུག་པ་ཆུ་གྲུ་ཚང་ཡོང་གི་འདུག་འདི་ཡིན་གི་འདི་མ་རེད། ང་སུ་སུ་ལས་ང་ཡོང་མ་རེད། ཡོང་མ་རེད། ཨ་རོ་ཙམ་ཚོ་ནས་འདི་འདྲ་ཆགས་མ་རེད། རེད་དོ། ག་ལ་ནས་རང་གི་ཡོང་གི་མ་རེད། མགྱོགས་པོ་རེད། ང་སུ་དེ་དང་པོ་ཞོག་ན་ཁོ་ཚོས་འདི་ཚང་མ་ཞོག་འགྲོ་དེ། ཞིག་པ་ཡིན་སོང་། དེ་མེད་འགྲོ་ཅི་མི་འདུག་དེ་མེད་འགྲོ་ཅི་མི་འདུག་དེ་གཉིས་པའི་སྒང་བཞག་དགོས་དགོས་ས་རེད། དེ་ཚོགས་སྐོར་ལ་བཞག་ཡིན། གཉིས་པ་གང་བཞག་རེད། དེ་ཚོགས་སྐོར། ཁོ་རེ་ནི་སར་དེ་ཚོ་ཁ་ཡིན་སར་ཧའུ་སར། འདི་ལ་རྒྱབ་ལོགས་ལ་འདྲ། འདྲ་འདྲ་དེ་སྐོར་ད་ཚོ་ན། ཀླུ་རྒྱལ་རེད་ནོ། ཁར་རྒྱལ་པོ་དེ་ཁེ་ཁུ་ཚུ། ཁེ་ཁེ། ཁོ་དེ་ནི་མགྱོགས་པོ་ཤོར་འགྲོ་དེ་ག་རེད། ཕ་ཡུལ་གྱི་དུས་ཚོད་ཁ་ཁ་རོ་ཡ། དུས་ཚོད་གཅིག་པ་མི་འདུག་ཕ་ཡུལ་དུས་ཚོད་ཀྱི། ཁེ་ཆེ་ཁེ་ཁེ་མི་འདུག་རྗེས་ལ་ཁྲིད་ཡོད་ཟེར། ཆུ་ཚོད་སྐད་དེ་སྟབས་མི་འདུག་མགྱོགས་མི་སྐད་ས་རེད། ང་ཅི་ཟ་ན་ཀོ་ཅི་ཟ་ཡོད་དོ། ཆུ་ལ་གཡར་དོ་གཡར་དོ། གོས་དུ་འདུག་ད་ཟ་ཡ་ཨེ། གོས་དུ་ལེ་ལེ་མ་གར་ཅིག་གོ་མ་རེད་གོ་མ་རེད་ལས། ཅི་ཏོ་གོ་ཡ་ལེ་ཆོག་དོ་ཡ། གོས་འདུག་ཁོ་ཚོ་སེམས་ཆུ་བཞག་དོ་ཆུ་ལ་ལ་པེ་ཤ་སྤྲོད་མ་རེད་ད། ཨོ་ནི་གེ་ནི་ཆུ་གེ་ན་འགྲིག་གོ་ཆོམ་རོ་ཆུ་ནང་ལ། གེ་གེ་གེ། གར་ཅིག་གེ་ད་གེ་ན་གེ་གོ་ཏའོ། ཁྱི་མ་ལ་གེ་རེད་ད། ཨོ་འདི་གེ་ཆེ་གེ་ཡ་རེད་ཉང་ག་ཚ་ཆེ་གེ། དོ། རྩ་དེ་རེད་འདུག་རྩ་དེ་པུ་དུག་ཅ་རོ། རྩ་དེ། རྟག་པ་ཐིག་རེད་རྩ་དེ། ཆེ་གེ་རེད་ད། ད་ཁྱོད་གང་འགྲོ་ཡིན། ང་ཕ་འགྲོ། རྩ་དེ་རེད། རྩ་དེ་མི་ཤི། རྫོགས་ཡོད་མ་རེད། རྩ་དེ་མི་ཐུག་གི་མེད་དེ་རོ་ཡ། ད་འོ་དེ་ཕར་ཞིག་ཡ་ཕི་ཚོ་གི་ཚུར་རོ། འགྲོ་ད་འགྲོ་འགྲོ་ད་འགྲོ་གི་འདུག་ད་ཡིན་ན་ཡང་། ཐར་གོ་ཡ་ཕྱི་གི་ཤིང་གི་མི་འདུག་ལ་ས། ཡ་ཡ། དེ་ཉེན་ཁ་ཚ་པོ་རེད་ད། ཕི་ཚོ་གི་ཚུར་ལི་ར་ཕ་ནི་ཁ་ཆེ་ཁུ་པ་པེ་ཅང་འདུག་ག་ལ་ན་དེ་ཀོན་ཡ་ཅོ་དེ་དེ་ཁུ་མི་འདུག་ཡ། རེད་རོ། ཀོན་ཡ་དེ་ཁི་ན་ནི་ཁི་ཡོད་མི་འདུག་གན་དེ་སེབ་ཆེ་རོ་དེ་ན། འདི་ཚང་མ་ཁྱོད་དང་མི་མཐོང་སོང་། ཁྱོད་དང་། ད་ང་ཚོ་འདི་ནས་འགྲོ་དུས་ཆུ་ཁོ་ཡོད། ཁོ་ཚོ་གང་འདུག་ཕ་ཞིག་སྔོན་པོ་ཅིག་ལས་ས་དེ། སྔོན་པོ་འདི་རེད་ད་ད་ཤོད་ཤོད་ཤོད། ཨ་རེད་ད་མཐོང་སོང་། ཁོ་ཚོ་གི་ཀོན་ཡ་དེ་ཁྱིམ་རེད། ཁ་ཉན་མི་འདུག་གོ། འདི་ག་ཁོ་ཁ་ལག་ཞིམ་པོ་ཞིག་ཟ་ར། ལོག་འགྲོ་ད། འགྲོ་འགྲོ་འགྲོ། ད་ལྟ་རེད་ད། ད་བཀྲ་ཤིས་ཁ་ཆུ་ཆུ་མེད་པས་ད་ཁྱོད་ཆུ་མེད་ས་རེད་ཆུ་མེད་ས་རེད། ཧ་ཤི། མ་འགྲོ་ད་ང་ཚོ་བསྡད་ཤག་ཤག་འགྲོ་འདུག་ག་ཅོ། ཆུ་ཁ་ལ་ཆུ་ཁ་ཆུ་ལ་ཕ་ཆུ་འགྲོ་ང་ཚོ། ཆུ་ལོག་པ་ད་ར། ཕ་ཆུ་འགྲོ་ཕ་ཆུ་ཆ། ད་ཡ་ཁུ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 ་ད། ང་ཚོ་དུས་ཚོད་རྫོགས་འགྲོ་མི་ཤེས་ད་ཁོ་ཚོར་ལྟ་ཡ་མ་རེད། ང་ཚོ་ཏིག་ཏིག་དེ། དུས་ཚོད་རྫོགས་ཚར་ཡིན་གྱི་རེད་ད། ད་དེ་ལས། ཁོ་ཚོ་ད་བྱུང་ཚར་རེད། ད་བཀའ་ཆོས་ག་རེ་བྱེད་ཡིན་འདྲ་མི་འདྲ་བྱེད་པ་འདྲ་ཚང་མ་བལྟས་པ་རེད། ཁྱོད་རང་ལེན་པ་ལེན་ཆོག་བཟོ་བཟོ་བཟོ་བཀའ་ཆོས་འཛིན་ན། ཡིན་ན་གལ་མ་གཏོང་ན་ཡག་པོ་རོ། ཨ་ཡ་ཡ་ད་དཀོན་མཆོག་སུ་ཚོ་ནང་ལོས་ལོས་བྱེད་བསྡད་དེ་ད་ཚང་མ། ཚོ་ནང་ལ་དཀོན་མཆོག་སུ་ད་རེས་ཤག་ཆེན་མོ་ཞུ་དེ་རག་ད་ཤག་ཡར་འཛེག་ཐོབ་ཀྱི་དེ་ལ་དཀའ་ལས་ཁག་པོ་འདྲ་སོང་། ཁྱོད་ཁོ་རང་དང་མར་ད་ཁྱོད་ཕྱི་པ་ཅེས་ད་ཁྱོད་ཤེས་ན་འགྲོ་ཐུབ་མི་འདུག་ད། མར་སོང་ཚེ་ཁྱོད་ཅེས་ཁྱོད་ཉེན་ཁ་ཚ་པོ་རེད་འདུག་ད། ཡ་ཡ་ང་འགྲོ་ཐུབ་ཀྱི་ཉེན་ཁ་ཡེ་ཆེན་པོ། ང་འགྲོ་མི་དེ་གྲུ་གཟིངས་ལྟར་ཚོགས་ཡོང་། ཕར་འགྲོ་ཡག་གི་ས་ད་ཐིན་ད། ས་ད་ཐིན་ད་ག་འདྲ་ཆོག་མི་འདུག་ཁྱོད་ཁྱེད་ད་ཅེས་ཡོང་ཞེ་ན་ཐུབ། ཁྱོད་ཚོ་དེ་རྩ་དེ་ཚང་མ་ཁོང་ཚོ་གི་མེ་ཤེད་ཀྱི་སྟོབས་ཀྱི་མི་ལ། ཨོ་ད་ད་རེས་ང་ཚོ་དེ་སྐྱིད་པོ་བཏང་དེར་ད་གར་ཆུང་ཨ་བུ་གར་ཆུང་སྐྱིད་པོ་བཏང་དེ་རེད། ད་ད་རེས་དེ་དཀོན་མཆོག་གསུམ་ད་ད་རེས་ཤི་ཤ་བཏང་དེར་ད་ཨ་བུ་གར་ཆུང་ད་ད་རེས་དོ་བ་དེ་སྐོར་ད་སྣ་ནས་དོ་བ་ཁ་ནས་དོ་བ་སྐྱིད་པོ་བཏང་རེད་ད། ད་རེས་གར་ཆུང་སྐྱིད་པོ་བཏང་དེ་དོ་ད་དེ་དཀོན་མཆོག་གསུམ་ཟིན་ཡོད་བཏང་དོ་ད་དེ། ད་དཀོན་མཆོག་གསུམ་ང་ཚོ་སྐོར་གྱི་ཧི་རོ་གར་ཆུང་ལ་སྐྱིད་པོ་བཏང་གི་འདུག་ད་རེས་ཨོ་སི་ད་རེས་ལ་ད་ད། སོབ་སོབ་ཅེ་རེ་དཀོན་མཆོག་གསུམ་ད་ད་རེས། ད་རེས་ཆུ་ནང་ནས་ཁོ་རྒྱས་སོང་། ཨ་ཁོ་མ་ཟ་སོང་ཁོ་ལྟ་སོང་ད་ཧེ་རེ་སྐྱིད་པོ་བཏང་གི་འདུག་ད། ཁ་ནང་དེ་ས་ན། སྣ་བུག་ནས་ཁོ་ཐུག་གི་འདུག་ཁ་ནང་ནས་ཁོ་ཐུག་འདུག་སྣ་བུག་ཐུག་འདུག་སྣ་བུག་ནང་ཐུག་རོགས་ཟིག་གཙོ་བོ་རུ་འདུག་གི་ཡ་ཡ། ཨུ་ད་འདི་ག་ནི་སྐད་གྲགས་རེད་ད། ཨུ་ཧ་མ་སྐད་གྲགས་རེད་ད་ཁོ་ཅི་ཟེར། རེད་ཁོ་ནས་སྐྱིད་པོ་བཏང་གི་འདུག་ད། ཐ་མག་འཐུང་མཁན་མ་དྲག་དེ་རེད་ག་རེ་རེད་ད། སེང་ཚ་བོ་ཞུ་ཐུབ་ཀྱི་འདུག་ད་ཕོ་གསར་རྫིག་པོ་འདུག་ལ་ཡིན་པས། དཔེ་རྫིག་པོ་འདུག་ཡ་ད་ཕོ་གསར་ཞིག་དགོས་ས་ད། ད་ཆང་ཚེ་གྲ་སྒྲིག་རང་རེད་བྱེད་དགོས་འདུག་མགྱོགས་པོ་ད་ཀེམ་ཀེམ་མ་བྱེད་རང་བྱེད་རེད་ཤག་ད། ད་དེ་དཀོན་མཆོག་གསུམ་ད་ཀིམ་ཉ་ཁ་ལ་ད་དེ། ཉི་མ་ནུབ་འགྲོ་འདུག་དེ་ཀིམ་ཉ་ཁ་ད་དེ། ཨོ་སི་ཏྲེ་ལི་ཡ་གི་མཚོ་ད། མཚོ་ནང་ནས་ད་ལཱསི་ཕའི་ནལ་ཡག་ཤོས་དེ། སིན་ཕ་གི་ཡག་པོ་ཉི་མ་ད་དེ། སན་རའི་སི་ཤ་ཉི་མ་ནུབ་འགྲོ་འདུག་ད། ཨོ་ད་དེ་རིང་གི་ཨོ་སི་ཏྲེ་ལི་ཡ་གི་ད་བི་ཌི་ཡོ་དེ་དེ་རང་མཚམས་བཞག་ཡིན་རོ། ད་ཞེ་དྲག་ཞེ་དྲག་ད་གཙོ་བོ་ལ་ཆུ་དང་ཨ་ནི་རོམ་དང་དེ་ཚོ་དཔེ་སྐྱིད་པོ་འདུག་ཨ་ནི་མོ་ཊ་བཞག་ས་དཔེ་ཡག་པོ་འདུག་རོ། ས་བ་ཁོ་རང་རེད། ཨ་ནི་འདི་ཕར་ཕྱོགས་མཚོ་འདུག་དཔེ་འཆམ་ས་དཔེ་ཡག་པོ་འདུག་རོ། ཨ་ནི་དེ་ལ་ཁ་ལག་ཨོ་སི་ཏྲེ་ལི་ཡ་དང་བུ་ཕེར་དེ་ཁ་ལག་ཟ་ས་དཔེ་ཐག་ཉེ་བོ་བྱས་དཔེ་མི་སྲིད་སྐྱིད་པོ་འདུག་ཨ་ནི་ཚང་མ་དུས་ཚོད་ནས་རྗེས་མ་དང་དེ་ཕེབས་པ་ཡིན་ན་བྷི་རི་གྷན་སི་བྷི་རི་གྷན་སི་བྷི་རི་གྷན་སི་ཅིག་སླེབས་འདུག་རོ། དེ་ས་ཆ་དེ་ཨོ་སི་ཏྲེ་ལི་ཡ་ད་ན་ཝང་ཧྥུ་ནས་རྩ་རྩ་རུ་རེད་ཤག་ཨ་ནི་ཞོགས་ཇ་དཔེ་མི་སྲིད་ཡག་པོ་འདུག་ཞོགས་ཇ་ག་ཚོད་ཟ་ཟ་རེད་ཤག་ཨ་ནི་ཚང་མ་དུས་ཚོད་ནས་ནང་མི་དེ་མཉམ་དུ་འཆམ་འཆམ་ལས་ན་དཔེ་མི་སྲིད་སྐྱིད་པོ་འདུག་ཞུ་ཡ་ཡིན། ད་རིང་ང་ཚོ་གྲོགས་པོ་རྐྱང་རྐྱང་བུ་རྐྱང་རྐྱང་བུ་དགུ་ཐམ་པ་དང་པཱ་ལགས་དགུ་ཐམ་པ་སླེབས་རེད། ཁ་ཚ་ཨ་མ་ཚང་མ་ཕར་ཕྱོགས་ས་ཆ་གཞན་པ་ལ་ཁོ་ནི་ལན་ཟེར་ཆ་འཆམ་འཆམ་འགྲོ་རོགས། འོན་ཏེ་རེད་ཞུ་ཡ་ཡིན། ཚང་མ་རྒྱབ་སྐྱོར་གང་མང་མང་གནང་གི་འདུག་ཐུགས་རྗེ་གནང་། ཚང་མ་ལ་རྗེས་མ་ལ་མཇལ་ཡོང་། བཱའི་བཱའི། བོད་རྒྱལ་ལོ།